ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་རེད་བ། དང་པོ་དེ་ལ་ད་ལྟ་ང་དེ་སྐུ་ཞབས་ཀརྨ་ནིའུ་ཊོན་རྩར་འདུག་སེ་ཕེབས་བསྡད་ཡོད། སྐུ་ཞབས་ལགས་ཀྱིས་ཁ་སང་ང་བརྙན་ཐུང་དང་པོ་བཟོས་དུས་ནས་སྐུ་ཞབས་ལགས་ཀྱིས་ང་ལ་རེ་བ་ཅིག་བརྒྱབ་སོང་རེད་བ། ང་ཁང་པ་ཅིག་རྒྱག་ཡ་ཡིན། འདི་ལ་དངུལ་ཏོག་ཙམ་ཐབས་ཤེས་གནང་རོགས་གནང་ལབ་འདུག་སེ་རེ་བ་ཅིག་བརྒྱབ་སོང་རེད་བ། དེ་དུས་ང་བརྙན་ཐུང་བཟོས་པ། བརྙན་ཐུང་བཟོ་རྒྱུ་དེ་དང་པོ་འདྲ་བོ་ཆགས་བསྡད་དུས་ང་རེད་བ། ཨ་ནི་ང་རང་ལ་དཀའ་ངལ་འདུག་སེ་འཕྲད་བསྡད་སོང་རེད་བ། ད་ད་ལྟ་འདྲ་བོ་ཅིག་མདང་དགོང་སྐུ་ཞབས་ང་རང་གཉིས་སུམ་མདོ་ལ་ཐུག་བྱས། ཨ་ནི་ཁ་ལག་ཅ་ལག་ཟ་རེད་བ། སྐུ་ཞབས་ཁ་ལག་ཅ་ལག་ཟ་སྦྱིན་བདག་ངས་དེ་དོན་ཅིག་རེད་བ། ཨ་ནི་ཡང་སྐུ་ཞབས་ཀྱིས་ང་ལ་ད་ང་ལ་ཅིག་རོགས་པ་ཅིག་བྱེད་རོགས་བྱེད་ད་ལབ་ནས་འདུག་གསུང་གི་འདུག་རེད་བ། ད་སྐུ་ཞབས་ཀྱི་གནས་སྟངས་འདྲ་བོ་དེ་བཤད་པ་འདྲ་ཅིག་ན་རེད་བ། ད་འདི་འདྲ་རེད་ཤག་སྐུ་ཞབས་ལགས་ད་སྔོན་མ་འདི་རྐུབ་ལ་ང་ཚོ་ཅིག་དོན་ཡོད་བྱས་བ། པལ་སི་ལབ་ཡ་དེ་དོན་རེད་བ། གཤག་བཅོས་ཅིག་བྱས་ཚར་རེད་བ། གཤག་བཅོས་ཅིག་བྱས་ཚར། འགྲོ་སོང་ག་ཚོད་འགྲོ་སོང་དེ་ལ། 60,000་འགྲོ། 60,000་འདུག་འགྲོ་སོང་ལབ་སོང་ར། ང་ཚོ་པལ་སི་ལབ་ཡ་ཅིག་ཡོད་བ། རྐུབ་ལ་འོ་དེ་དོན་ནས་60,000་འགྲོ་སོང་ལབ་སོང་བ། ད་ད་ལྟ་དཔེ་ཆ་བཞག་པ་འདྲ་ཅིག་ན་ད་ལྟ་ཡང་སྐུ་ཞབས་ལ་ཡང་བསྐྱར་དཔེ་དེ་འདྲའི་ཆུང་ཆུང་གཉིས་གསུམ་ཅིག་ཐོན་དགོས་འདུག་ལབ་ཡིན་པ། ཤ་ཐེ་བ་འདུག་རྐུབ་ལ་ཆུང་ཆུང་གཉིས་གསུམ་ཅིག་ཐོན་ཡོང་གི་འདུག་ཟེར་བ། འདི་བྱས་ཨ་ནི་འདི་གི་ཆ་ལ་ད་ལྟ་སྐུ་ཞབས་ནིའུ་ཊོན་ལགས་ཨ་ནི་ད་མིག་གཉིས་ཀ་ཡག་པོ་མཐོང་གི་མི་འདུག་ཟེར་བ། འདི་གི་གཤག་བཅོས་བྱས་ཡིན་ལབ་འདུག་མིག་རེད་བ་སྐུ་ཞབས། ཨོ་ལེ། མིག་གཤག་བཅོས་བྱས་ཡིན་ཟེར། མིག་གཤག་བཅོས་བྱས་ཡིན་དུས་ད་བརྙན་ཐུང་གཟིགས་མཁན་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་རེད་བ། ཨ་ནི་དངུལ་ཏིས་ཏིས་བྱས་ཨ་ནི་སྐུ་ཞབས་ལ་རོགས་པ་བྱེད་རོགས་གནང་ལབ་འདུག་ཞུ་གི་ཡོད་རེད་བ། ཨ་ནི་སྐུ་ཞབས་ལགས་འདྲ་བོ་བྱས་ན་ད་གཅིག་པོ་རེད་ད། ནང་ལ་གཅིག་པོ་བསྡད་འདུག་ད་ད་ལྟ་ངས་འདི་ཁང་པ་འདི་ངས་འདུག་གཞུག་ལ་ངས་འདུག་སྟོན་ཆོག་ཞུ་ཡ་ཡིན་རེད་བ། བརྙན་ཐུང་ནང་ལ་ག་ཅིག་ལབ་པ་འདྲ་བྱས་ན་ཁང་པ་འདི་ང་རང་ཚོ་གཞིས་ཆགས་ལས་ཁུངས་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་འདུག་ཁང་པ་འདི་འདུག་རྒྱག་རྒྱུ་རེད་བ། སྐུ་ཞབས་ལགས། རེད་རེད། རེད་བ། རེད། རེད། སྐུ་ངོ་ལགས་ཀྱིས་འདུག་ཐབས་ཤེས་བྱས་ནས་ཁང་པ་རྒྱག་རྒྱུ་རེད། ཁང་པ་དཔེ་མི་སྲིད་ཡག་པོ་རྒྱག་ཤག་རེད་བ། སྐུ་ངོ་དགེ་ལེགས་འབྱུང་གནས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རེད་བ། དང་པོ་དེ་ལ། འདིའི་ཆ་ལ་ད་ད་ལྟ་སྐུ་ཞབས་འདྲ་བོ་ཡིན་ན་གནས་སྟངས་མི་གཅིག་ཡིན་དུས་པ་གནས་སྟངས་སྐྱོ་བོ་འདྲ་བོ་ཆགས། ད་དངུལ་འདི་ཚོ་ཏོག་ཙམ་ཞིག་ཨ་ནི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཟེར་བ། ཨ་ནི་སྔོན་མ་ད་ག་ལབ་དགོས་རེད། ད་ད་ལྟ་འདྲ་བོ་ཅིག་ན་མིག་གཉིས་ཀ་གཤག་བཅོས་བྱས་བྱས་ཨ་ནི་རྐུབ་ལ་ཡང་བསྐྱར་དཔེ་རྡོག་རྡོག་གཉིས་འདུག་ཐོན་ཡོང་གི་འདུག་ཟེར་བ། པལ་སི་ལབ་ཡ་དེ་ཐོན་ཡོང་གི་འདུག་ཟེར་བ། དེ་བྱས་ན་ཨ་ནི་སྐུ་ཞབས་ལགས་ང་ལ་ཏོག་ཙམ་རོགས་པ་བྱེད་རོགས་བྱེད་ལབ་ནས་སྐུ་ཞབས་ལགས་འདུག་གསུང་གི་འདུག་ར། ད་སྐུ་ཞབས་ལགས་ཅིག་སྐུ་ཞབས་ལགས་ཅིག་གསུངས་དང་། ད་ང་ཅིག་ཅི་ལ་བྱེད་ཤེས་ཀྱི་མ་རེད་གོ། ག་རེ་ལབ་འདུག་ལབ། སྔོན་མ་དེ་འདྲ་བྱུང་སོང་ལབ། ཨོ་དེ་འདྲ་ད་ང་ནད་པ་རེད་ན། གཅིན་སྙི་ན་ཚ་དང་ཁྲག་ན་ཚ་དང་དབུགས་རྩ་ན་ཚ་པུ་ར་ཡོད་རེད། ཨ་ནི་ད་ནི་འདིར་ད་ཁྱེད་རྣམ་པ་གི་རོགས་པ་བྱེད་རོགས་བྱེད་ཐུགས་རྗེ་ཆེ། ཨོ་དེ་ནི་ང་ད་སྨོན་ལམ་འདྲ་ཁྱེད་རྣམ་པ་ད་དེ་ནི། རྗེས་མ་ང་བཅོས་མ་རེད། ཚང་མ་ལ་འདུག་སྨོན་ལམ་རྒྱག་གི་ཡིན་གསུང་གི་འདུག་ར། སྐུ་ཞབས་ཆོས་འདི་ཚོ་ནི་དཔེ་མི་སྲིད་ཡག་པོ་རེད་ར། ཨ་ནི་དེ་ནེ་བུ་ལའི་ཛར་བྱེད་ཀྱི་བ་དེ་གོ་ར། སྐུ་ཞབས་དེ་ནམ་རྒྱུན་དུ་ད་ནེ་བུ་ལའི་ཛར་འདུག་བྱེད་ཀྱི་བ་ཞིག་དེ་དེ་གོ་ར། དེ་སྐུ་ཞབས་དེ་སྣ་ཁུག་ལ་ག་རེ་དེ་ར་དེ། འོ་དེ་སྐད་ཆ་མང་པོ་མང་པོ་བཤད་པ་འདྲ་བྱས་ན་སྐུ་ཞབས་ཨ་ནི་ཡང་གློ་རྒྱབ་དེ་རུ་བྱེད་ཀྱི་འདུག་ར། འོ་དེ་དཀའ་ངལ་འཕྲད་ཀྱི་འདུག་ར། ནེ་བུ་ལའི་ཛར་བྱེད་ཀྱི་བ་འདྲ་བོ་ཞིག་དེ་དེ་གོ་རེད་ནམ་རྒྱུན་དུ། ཨ་ནི་སྔོན་མ་སྐུ་ཞབས་འདི་སྐུ་ཞབས་སྤུན་ཀྱག་ཡོད་རེད་བ། བོད་ལ་ཡོད་རེད། ག་བ་ཡོད་རེད། ནེ་པཱལ་ལ་ཡོད། ནེ་པཱལ་ལ་ཡོད་རེད་བ། འདི་ཚོ་གི་ཏིས་རོགས་པ་བྱེད་ཀྱི་འདུག་སྔོན་མ་དེ་རོགས་པ་བྱས་སོང་། སྔོན་མ། ད་ཡང་བསྐྱར་ཡང་བསྐྱར་སྐྱེ་དགོས་ན་སྐྱེ་ཕོད་ཀྱི་མི་འདུག་ཨ་ནི་ད་ང་ནི་ནད་པ་རེད། འོ་ད་ནི་རྩ་རྒྱབ་ཁ་ཡོད་ཟེར་པུ་ར་ལབ་དེ་ནི་ཡག་པོ་མི་འདུག་དེ་ནི་ལབ་ཕོད་ཀྱི་མི་འདུག་སྔོན་མ་ང་རོགས་པ་བྱས་སོང་། སྤུན་ཀྱག་ཚོ་སྐྱོ་པོ་རོགས་པ་བྱས་སོང་། ན་ད་རོགས་པ་བྱེད་ཀྱི་འདུག་ད་ཡང་བསྐྱར་ཡང་བསྐྱར་བྱས་ན་ཁོ་རང་ཚོ་སྤུ་གུ་བུ་ཕྲུག་ཡོད་རེད་ནི། འོ་དེ་དེ་ཡོང་གི་མ་འདུག་དེ་ད་དེ་ནི་དེ་ང་ཞུ་ཕོད་མ་འདུག་སྟེ། འོ་དེ་ནི་རེད་རེད། ལགས་སོ། ཨ་ནི་སྐུ་ཞབས་དང་པོ་སྔོན་མ་དང་པོ་ཡག་ག་དེ་ལ་དེ་རེད་བ། ག་བ་རེད། ལྕགས་གླང་དེ་རེད་བ། དང་པོ་ལྕགས་གླང་དེ་རེད་བ། ལྕགས་གླང་རྒྱ་ཤོད་ལ། ཨ་ནི་འདི་གི་རྗེས་ལ་དེ་ལ་དེ་རེད་བ། ལྕམ་པ་དགོན་པ་ལ་དེ་རེད་བ། ལྕམ་པ་དགོན་པ་ལ་མང་ལོས་དེ། ལྕམ་པ་དགོན་པ་ལོ་བཞི་ཙམ་དེ་རེད། ལྕམ་པ་དགོན་པ་ལོ་བཞི་དུ་ཕྱག་ལས་གནང་དེ་རེད། དགེ་ཕྲུག་ཚོ་ལ་འདུག་བྱས་ནས་རེད་བ། དེ་བྱས་ཨ་ནི་ཡ་མ་ཉོ་ཆ་རྒྱག་ཡས་དང་དེ་བྱས་ནས་ཕྱག་ལས་གནང་དེ་རེད་བ། ལས་ཀ་བྱས་བྱས་འདུག་བྱས་ནས་དེ་རེད། ད་ད་ལྟ་འགྲོ་བ་བྱས་ན་སྐུ་ཞབས་གྲོང་སྡེ་ཡུལ་ལ་འདུག་ཐོབ་ཐང་རག་བྱས་ཨ་ནི་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་འདུག་ཁང་པ་རྒྱག་བྱས་ཁང་པ་དཔེ་མི་སྲིད་ཡག་པོ་རྒྱག་བྱས་རེད་བ། ཨ་ནི་འདུག་བྱས་ནས་ད་ལྟ་ཡུལ་ལ་དེ་རེད་བ། རེད་རེད་རེད། ད་སྐུ་ཞབས་ཁོ་རང་གཅིག་པོ་རེད་བ། དེ་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ས། ད་ངེད་ཀྱི་ད་ད་ལྟ་བརྙན་ཐུང་ནང་ལ་ངེད་ཀྱི་སྐུ་ངོ་ལགས་ཀྱི་འདུག་ཁང་པ་རྒྱག་བཞག་ཡོད་དེ་དཔེ་མི་སྲིད་ཡག་པོ་རྒྱག་ཤག་བརྙན་ཐུང་ནང་ལ་ངེད་ཀྱི་སྟོན་གི་སྟོན་གི་བྱུང་བ་རེད་བ། ཁང་པ་གི་དེ་ཚོ་སྐུ་ཞབས་ལགས་ཁོ་རང་ག་ཅིག་ད་སྐུ་ཞབས་ལགས་ཁོ་རང་ད་ལྟ་གསུང་བ་ནང་བཞིན་རེད། ཨ་ནི་འདི་ཁ་ནེ་པཱལ་ལ་སྤུན་ཀྱག་ཡོད་རེད་བ། ནེ་པཱལ་ལ་སྤུན་ཀྱག་ཡོད་ལབ་སོང་བ། དང་པོ་གཤག་བཅོས་བྱེད་དུས་ག་ནས་ཁོང་ཚོ་གི་ཏིས་ཏིས་རོགས་པ་བྱས་སོང་ས། ད་ད་ལྟ་རོགས་པ་བྱེད་ད་ལ་ཚར་གི་འདུག་ས་རེད་བ། བར་བར་ལ་དེ་ལ་ཡང་བསྐྱར་ཡང་བསྐྱར་ལབ་ཡ་ལ་ནི་སྐུ་ཞབས་དེ་ཟེར་གྱི་འདུག་ས་སྤུན་ཀྱག་དེ་ཚོ་ལ་རོ། དེ་བཞིན་ད་སྐུ་ཞབས་ད་ཨེ་འདྲས་འདྲ་བོ་ཞིག་རེད། ད་སྐུ་ཞབས་ང་ཚོ་ལམ་ཁ་ལ་ཐུག་ཐུག་བ་རོ། ང་ཚོ་ཝོཊ་བླུག་ག་འགྲོ་དུས་སྐུ་ཞབས་ང་ཚོ་ཆ་ལ་འགྲོ་གོ་རོ། རོ། སྔོན་མ་ད་སྲིད་སྐྱོང་ཝོཊ་བླུག་ནས་ཕྱིན་ད་ལྟ་བར་དུ་ང་ཚོ་ཝོཊ་ག་ཚོད་ཡོད་ན་ཆ་ཚང་ང་ཚོ་ཆ་ལ་འགྲོ་འདུག་རོ། སྐུ་ཞབས་བྱས་ང་བྱས་ཨ་ཅེ་ལྷ་མོ་བྱས་ཐར་པ་ལ་ང་ཚོ་འདུག་སྐུ་ཞབས་ཆ་ལ་འགྲོ་འདུག་གོ་རེད། དེ་བཞིན་ང་ད་རིང་སྐུ་ཞབས་དང་སླེབས་ཀྱི་རྒྱུ་མཚན་འདྲ་བོ་དེ་འདྲ་ཆགས་སོང་། སྔོན་མ་འདྲ་བོ་བྱས་ན་ང་སྐུ་ཞབས་ཀྱིས་ང་བརྙན་ཐུང་དང་པོ་བཟོ་དུས་ང་སྙིང་རྗེ་རོགས་པ་བྱེད་རོགས་བྱེད་དུ་ས། ད་ད་ལྟ་ང་བརྙན་ཐུང་འདི་མི་ལྟ་མཁན་ཏིས་མང་པོ་ཡོད་དུས་ག་ན་ནི་སྐུ་ཞབས་ཚར་འདུག་སླེབས་རོགས་པ་ཅིག་བྱེད་དགོས་བསམ་སོང་། ཨ་ནི་དངུལ་ཏིས་རོགས་པ་བྱེད་རོགས་བྱེད། སྐུ་ཞབས་ལ་ད་ད་ལྟ་གཤག་བཅོས་བྱེད་ཀྱིན་འདུག་གསུང་གི་འདུག་རོ། ད་ང་ད་ལྟ་སྐུ་ཞབས་ལ་དངུལ་ཅིག་འདུག་ཕུལ་ཡིན་རོ། ད་ད་ལྟ་འདྲ་བོ་བྱས་ན་ད་མང་པོ་ཅིག་བྱུང་མ་སོང་སྐུ་ཞབས་ལ། ག་ཅིག་ལ་ད་ལྟ་ང་བརྙན་ཐུང་དང་པོ་བཟོས་གོ་རོ། ད་སྐུ་ཞབས་ལ་རང་ད་ལྟ་བརྙན་ཐུང་ངས་འདུག་དང་པོ་བཟོས་དུས་ག་ད་མི་ལ་ཡང་བརྙན་ཐུང་འདི་འདུག་ངེད་ཀྱི་འདི་ག་རེ་བརྙན་ཐུང་ལྟ་མཁན་འདི་ཚོ་གིས་ཡང་རོགས་པ་བྱེད་སྲིད་པ་རེད་ལོ། ད་ད་ལྟ་འདྲ་བོ་བྱས་ན་ད་ངེད་ཀྱི་སྐུ་ཞབས་རང་ལ་སྒོར་མོ་1000་ཞིག་རོ། 1000། 2000། 3000། 4000། 5000། 6000། 7000། 8000། 9000། 1000། སྒོར་མོ་1000་ཅིག་འདི་ད་ལྟ་ང་ཚོ་ག་ས། ཐའེ་ཝན་ལ་ཡོད་པའི་འདི་ཡ་མ་མགོན་པོ་ལགས་ཀྱི། ཡ་མ་མགོན་པོ་ལགས་ཀྱི། འདུག་ཨ་ནི་དེ་སྙིང་རྗེ་རྒན་གོག་སྤུ་གུ་མེད་རྒྱུ་དང་དེ་འདྲ་ཨ་ནི་རྒན་གོག་འདི་དེ་དཀའ་ལས་སྤྲད་མཁན་དང་དེ་ཚོ་ལ་ཨ་ནི་འདུག་སེ་སྤྲད་རོགས་བྱེད་ལ་ལོ། ད་འདི་གི་ཆ་ལ་ངས་ད་ལྟ་སྒོར་མོ་5000་ཅིག་ངས་ཡང་བསྐྱར་ཅིག་སྤྲད་འོ་ལོ། ད་འདི་ཨོ་སི་ཀྲོ་ལི་ཡ་ནས་རེད། ཨོ་སི་ཀྲོ་ལི་ཡ་ནས་ཨ་ཅག་ཅིག་གིས་འདུག་སྤྲད་རོགས་བྱེད་ལ་སོ། རོ་ཉམ་ཆུང་དང་ད་དེ་འདྲ་ལ་འདི་སྤྲད་རོགས་བྱེད་ལ་སོ། 1000། 2000། 3000། 4000། 5000། སྒོར་མོ་15000་ཡོད་ལོ། 15000་ལོ། ད་ད་ལྟའི་འདི་ངའི་བརྙན་ཐུང་འདི་འདུག་མི་ཚང་མ་གིས་འདུག་ལྟ་བྱས་ཨ་ནི། རོགས་པ་བྱེད་མཁན་ཡོད་ན་ངའི་སྐུ་ཞབས་རང་ལ་ངས་དངུལ་རྐྱང་ག་ཡོང་གོ་ལོ། འདི་བྱས་ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་འདྲ་མི་གནང་རོགས་གནང་རོགས། ཤེར་གང་མང་མང་བྱེད་རོགས་གནང་། ཨ་ནི་སྐུ་ཞབས་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོགས། སྐུ་ཞབས་གཅིག་པོ་རེད་ཤག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གཤག་བཅོས་བྱེད་དགོས་འདུག་ད་ལྟ་པལ་སི་རྐུབ་ལ་ད་འདོད་པའི་ཤ་ཐེབས་པ་གཉིས་ཤིག་འདུག་སྐད་ཤག་ཨ་ནི་མིག་མཐོང་གི་མི་འདུག་མིག་མ་མཐོང་ཨ་ནི་དེ་ཕར་ཚུར་འགྲོ་ཡ་ལ་དཀའ་ལས་འདུག་ཅིག་འདུག་ཟེར་རོགས། ལགས་སོ། ཨ་ནི་སྐུ་ཞབས་ལ་ཅིག་ཞུ་ཡ་ཡོད་པས་ད་ལྟ། ང་ཅིག་ཞུ་ཡ་མེད། ད་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྦྱིན་བདག་གཉིས་འདི་ལ་ཅིག་ཞུས་ན། ཡ་མ་མགོན་པོ་ལགས། ཨོ་ཡ། ཡ་མ་མགོན་པོ་ལགས་སྒོར་མོ་1000་ཅིག་ཨོ་ཡ་མ་མགོན་པོ་ལགས་སྒོར་མོ་1000་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཨོ་སི་ཀྲོ་ལི་ཡ་ནས་ཨ་ཅག་ཅིག་ཨོ་སི་ཀྲོ་ལི་ཡ་ཨ་ཅག་གིས་སྒོར་མོ་5000་ཅིག་གནང་སོང་། ཐུགས་རྗེ་ཆེ། ད་ང་སྨོན་ལམ་དེ་རྒྱག་གོ། ཨོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཁོང་རྣམ་པ་གཉིས་ཀ་ལ་ནི་ཀརྨ་ནུས་ལྡན་ལགས་ཀྱིས་ཐུགས་རྗེ་ཆེ་གནང་། ཨ་ནི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་གཉིས་ལ་ཐུགས་རྗེ་ཆེ་གནང་ཞུ་གི་འདུག་ལགས་སོ། ད་སྐུ་ཞབས་རྐང་པ་པུ་ར་སྦས་འདུག་ལགས་སོ། ཅི་ནི་ན་ཚ་ཡིན་ས། རྐང་པ་པུ་ར་སྦས་ཤག་ད་ད་ལྟ་ཕར་ཚུར་འགྲོ་ཡ་ལ་དཀའ་ལས་འཕྲད་ཀྱི་འདུག་ས། རྐང་པ་གཉིས་ཀ་སྦས་བསྡད་འདུག་སྐུ་ཞབས་རྐང་པ་གཉིས་ཀ་སྦས་བསྡད་འདུག་ཨོ་འདྲ། ཁར་ཅི་ནི་ན་ཚ་རེད། ག་རེ། ཅི་ནི་ན་ཚ་རེད། ཨ་ལེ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 ། ཅི་ནི་ན་ཚ་ཁྲག་དང་། ཨ་ནི་དབུགས་བསགས་དེ་གི། ཁ་ལག་དེ་ཚོ་འཛེམ་གི་རེད། ཁ་ལག་ད་འཛེམ་ཡག་རང་མི་འདུག་ཡ། ག་རེ་རག་ན་དེ་ཟ་ཡ་རེད། རེད་རེད། ད་སྐོར་ར་དང་དེ་ཚོ་འགྲོ་རེད། ཨོ་ལགས་སོ། ཞབས་བརྟན་ནི་ད་སྐུ་ཞབས་བྱས་ཡིན་པ་རེད་བ། རེད་རེད། བླ་མ་རེད་བ། ཞབས་བརྟན་དེ་ཚོ་བྱས་ཡིན་པ་རེད་བ། ང་ཚོ་བཤད་མ་དགོས་པ་བྱས་མ་རེད། ལགས་སོ་ལགས་སོ། འོ་དེ་རེད། ཨོ་ཡ་ཅོ། ལགས་སོ། ཨ་ནི་རྒྱབ་སྐྱོར་གནང་དགོས་ཡོད་ན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ལགས་སོ། ཨོ་ད་དེ་ཁང་པ་དེ་འདི་ཆགས་བསྡད་ཀྱི་ཡོད་རེད་དེ། ད་ལྟ་ང་ཚོ་ལས་ཁུངས་བརྒྱུད་ནས་སྐུ་ངོ་ལགས་ཀྱིས་འདུག་རོགས་རམ་གནང་བྱས་སྐུ་ངོ་ལགས་ཀྱིས་འདུག་སྐུ་ཞབས་ལ་འདུག་རྒྱབ་སྐྱོར་རོ། ཁང་པ་དེ་ཁང་པ་འདུག་ལྟ་ད། ཁང་པ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་སྐུ་ཞབས་དེ་འགྲམ་ཁོ་རང་ལ་དེ་མ་ཎི། གྲོང་སྡེ་ཡུལ་གྱི་མ་ཎི་འཁོར་ས་དེ་འགྲམ་ལ་འདུག་སྐུ་ཞབས་ལགས་ཀྱི། དེ་ཁང་པ་དེ་དེ་དཔེ་མི་སྲིད་ཡག་པོ་རྒྱག་ཤག་སྐུ་ཞབས་ལ་བཞུགས་ས་དཔེ་མི་སྲིད་ཡག་པོ་འདུག་ལགས་སོ། དེ་ལ་པར་ཅིག་བརྒྱབ་ན་ཁང་པ་ཡག་པོ་ཐེབས་སེ། ད་སྐུ་ཞབས་ཀྱི་དེ་ཀི་ཅིན་ཐབ་ཚང་ང་ཚོ་གི་ཁ་ལག་བཟོ་ས་དེ་ཆགས་བསྡད་འདུག་ར། དེ་གེས་གེས་བྱས། འདི་ནས་དེ་ཆུ་འགྲོ་ས་ལམ་ཁ་བྱས། ཆུ་དེ་ཚོ་ཡག་པོ་འདུག་དེ་ཕི་རིཇ་ཆུང་ཆུང་ཞིག་འདུག་དེ་སྐུ་ཞབས་ཀྱི་ཨ་ལི་མ་རི། དེ་མཆོད་མེ་ད་ལྟ་འདུག་ཨ་ལི་མ་རི་ཞིག་འདུག་ སྐུ་ཞབས་ཀྱི་འདི། འདི་སྐུ་ཞབས་ཀྱི་འདི། སྐུ་ཞབས་ཉལ་ས། དགོང་དག་རོ་ཉལ་ས་རེད་སྐུ་ཞབས། ཉལ་ཁང་། ཉལ་ཁང་། རོ། སྐུ་ཞབས་ཀྱི་དེ་མཆོད་ཁང་། དེ་སྐུ་ཞབས་ཀྱི་མཆོད་ཁང་། མཆོད་ཁང་འདི་རེད་ཤག་དེ། སྐུ་ཞབས་མཆོད་ཁང་། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཞུ་ཡས་ཅིག་ལ་རོ། བརྙན་ཐུང་གཟིགས་མཁན་ཚང་མ་ལ་རོ། ཨ་ནི་སྐུ་ཞབས་ལ་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཅིག་དངུལ་མང་པོ་མེད་ན་ཏིས་ཏིས་ཏིས་ཚང་མ་ལ་རོགས་པ་བྱེད་རོགས་གནང་ལ་ནི་ཚང་མ་ལ་ངེད་ཀྱི་འབོད་སྐུལ་རང་ཞུ་གི་ཡོད། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་ཐུགས་རྗེ་ཆེ་གནང་། ད་འདོད་ཡིན་ན་བའི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་like comment share subscribe འདི་གཉིས་མི་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཡ་ཡ་འགྲོ་གི་ད་ལོ། ལོ། ག་ཡ་མ་ཐུགས་རྗེ་ཆེ། ད་ང་རང་ཚོ་ངེད་ཀྱི་ད་བརྙན་ཐུང་ཅིག་བཟོས་འདི་གོ་རོ། ཨ་ནི་སྙིང་རྗེ་བརྙན་ཐུང་ཁོང་ཚོ་ཕ་ག་ཕྱི་རྒྱལ་ཁག་ལ་བཞུགས་མཁན་དང་རྒྱ་གར་ལུང་པ་བཞུགས་མཁན་འདི་ཚོ་གི་རོགས་པ་འདུག་གནང་བསྡད་ཀྱི་འདུག་འདི་མི་ཉམ་ཆུང་ཨོ་ནེ་ཅིག་ལ་ཕན་ཐོགས་ན་འདི་ཡག་པོ་འདུག་ཨ། འདྲ་མ་འདྲ་ལ་འདུག་ཕན་ཐོགས་དེ་ན་ཆོ་ཡོད་མ་རེད་བ། ཨོ་ནེ་དགོས་མཁན་ཅིག་ལ་ཕན་ཐོགས་ན་ཕ་ཅི་ཆོ་དེ་གི་མི་དེ་གི་སྙིང་རྗེ་ཡིན་དེ་ཉམ་ཆུང་ཅིག་ལ་འདུག་སྤྲད་རོགས་ཞིག་ལ་འདུག་ལ་རེད་བ། འདི་གི་ཨ་ནི་སྤྲད་ས་ནོར་ཡོད་མ་རེད་བ། ཨོ་རེད། ཨོ་ཡ། ཨོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ། ལགས་སོ། ལྕགས་པོ་བྱེད་ལོ་སྐུ་ཞབས། ཨོ་ཡ་ཡ་ཡ། སྨན་དེ་ཚོ་ཏག་ཏག་ཟ། ཨོ་ཡ། ཨོ་ལགས་སོ། ཨོ་ཡ། ཨོ་ལགས་སོ།